ཨོམ་བདེ་ལེགས་སུ་གྱུར་ཅིག་དེ་རིང་བཀྲ་ཤིས་དོན་གྲུབ་ཀྱི་ཉི་མ་འདི་ལ། གྲལ་མགོ་ཨ་ཁུ་སྨ་ར་ཅན་གྱིས་ལོ་ལ་སྙེ་བའི་ལོ་ཆུང་ཁམས་པ། ཟླ་ལ་སྙེ་བའི་ཟླ་ཆུང་གསེར་མའི་གསེར་གྱི་རྫ་མ་ཆེན་པོ་ཁ་ཕྱེས་ཏེ། དང་པོ་སྒོ་ངའི་ལྷ་ལ་མཆོད་ཟེར། བར་དུ་འོ་མ་ཀླུ་ལ་མཆོད་ཟེར། ཐ་མ་མགོ་ནག་མི་ལ་མཆོད་དེ། ཕོ་ང་ལ་བདུད་རྩི་ཆུང་ཆེན་གྱི་བཤད་པ་བཤད་དགོས་པའི་བཀའ་ཕབ་ཟེར་ཟེར། ཚང་མ་གིས་ཡ་ལགས་སོ་ཟེར་གི་རེད་གོ། ཡ། བདུད་རྩི་ཆུང་འདི་དང་པོ་ལྷ་ཡི་ཡུལ་ནས་བྱུང་ཟེར། ལྷ་ཆེན་ཚངས་པ་དཀར་པོས་བཞེས་པའི་བློ་གྲོས་རྒྱས་ཟེར། ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོ་ཞོ་ཀླུ་ཡི་ཡུལ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེས་པའི་ནོར་བུ་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་ནས་རྒྱ་ནག་ཡུལ་ནས་བྱུང་ཟེར། རྒྱ་ནག་ཁྲིམས་ཀྱི་རྒྱལ་པོས་བཞེས་པའི་སྐུ་གདུང་རྒྱས་ཟེར། རྒྱ་ཤ་ཚི་དཀར་བ་དེ་ནས་བྱུང་ཟེར། དེ་ནས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུས་བཞེས་པའི་བློ་སྟོབས་རྒྱས་ཟེར། བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར་ལགས། རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞི་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་འབྲུ་མེ་ལྕེ་ལས་བདུད་རྩི་ཆུང་ཆེན་འདི་བྱུང་བ་རེད། བདུད་རྩི་ཆུང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་། ཁོག་ལ་སྤར་ན་བློ་མཐུན་པའི་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་གྱུར་པ་རེད་ལགས། བྱ་ཐུལ་པ་གཉིས་ཀྱིས་ཕོ་བ་རྒྱགས། མེ་ཉི་མ་གཉིས་ཀྱིས་དེ་ནས་ལུས་པོ་བཀྲུས། དེ་འདྲའི་གཏམ་དཔེ་ཡོད་པ་གི། ངོ་མ་ང་ཚོ་བྱ་དང་ཐུལ་པ་གཉིས་ཀྱིས་ཕོ་བ་རྒྱགས་གི་རེད་བ། དེ་མེ་དང་ཉི་མ་གཉིས་ཀྱིས་དེ་ནས་ང་ཚོ་ལུས་པོ་དྲོ་གི་ར། དེ་ཡིན་དུས་བྱ་གཅིག་ལ་ཡོད་ང་གི་གཏམ་དཔེ་ཧ་ལས་པ་མང་པོ་འདུག་དེ་ཡིན་དུས་ང་ཚོ་མེས་པོ་རྣམས་ཀྱིས་འདི་འདྲའི་གི་གཏམ་དཔེ་ལ་སོགས་པ་དེ་ག་རེ་ཟེར་གི་རེད། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་ཞིག་དེ་ས་གཏེར་དུ་རེད། དེ་ང་ཚོ་གིས་བཤད་མ་ཤེས་ན་དེ། མི་བཤད་རྒྱུ་ཁྱི། རྩྭ་བཤད་རྒྱུ་རོན་པ་ཟེར་ཏེ། ང་ཚོ་ཡང་དུས་རབས་འདི་གི་མི་ཚོ་གིས་གོ་མི་ཆོད་པ་རེད་བ། དེ་ང་ཚོ་གཞན་པ་ལ་ཁག་དཀྲི་ས་ཅི་མི་འདུག་བ། དེ་ངས་ད་དེ་གཏམ་དཔེ་དེ་ཚོ་དེ་ལ་ཡག་པོ་འདུག་བསམ་གྱི་དེ་འདྲ་རེད། དེ་དཔེར་ན་གྲོ་འདྲ་ཞིག་ཡིན་ན། ད་ནི་གྲོ་འདྲ་ཞིག་ཡིན་ན་ངོ་མ་ཁྱོད་ཕ་ཡུལ་ལ་གྲོ་ཡག་པོ་ཡོད་རེད། ཁོ་ཚོ་ཕ་ཡུལ་ཚང་མ་ལ་གྲོ་ཡག་མོ་ཡོད་རེད། ས་ངོ་མ་གྲོ་ཆུང་ཆུང་དེ། དཔེར་ན་ང་ཚོ་ཁམས་འབའ་ཐང་ཟེར་ས་ཅིག་ཡོད་རེད། འབའ་ཐང་ལ་འབའ་གཞས་ཡག་མོ་ཡོད་རེད། འབའ་གཞས་མི་འདྲ་གི་2000་ཙམ་འདུག་གཞས་ཚིག་མི་འདྲ་གི། གཞས་ཀྱི་དབྱངས་མི་འདྲ་གི་1000་ཁ་ལ་འདུག་དེ་ལ་ལྟ་འོང་དུས་འདི་འདྲའི་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ཀྱི། དཔེར་ན་སྟོད་མངའ་རིས་ཀྱི་དེ་ནི་ཤན་དང་དེ་ནི་ང་གི་བྲོ། དེ་ནི་དཔེར་ན་གཞིས་ཀ་རྩེ་དང་དེ་ནི་མ་བྱུང་ན་ཨ་ཅེ་ལྷ་མོ། དེ་ནི་ང་གི་འདང་མ། སྟོད་གཞས། དེ་ནི་ང་གི་གི་དེ་འདྲའི་གི་འབྲས་དཀར། བླ་མ་མ་ཎི་ཟེར་གྱི་དང་། དེ་ནི་ཁམས་ཕྱོགས་ལ་མ་ཤོད་དུ་རས་པ། བྲོ་ཆེན། དེ་ནི་ཞབས་བྲོ། ཨ་མདོ་ཕར་ཚུར་དུ་རྡུང་ལེན། རྩེད་རིགས། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་འདུག་ཨ། དེ་ཚོ་ཚང་མ་དེ་ད་ང་ཚོ་འདི་ན་ཡོད་པའི་གི་གྲོགས་པོ་འདི་འདྲ་མང་པོ་ཚང་མ་གི་རྒྱུན་འཛིན་བཟོ་ནས། དེ་ཚོ་ཚང་མ་དེ་ལུས་ལ་ཕན་པ། ཉན་ན་སེམས་སྤྲོ་པོ་ཡོད་ད། ང་ཚོ་བོད་གི་གླུ་དེ་ཉན་འོང་དུས་སེམས་ལྷོད་ལྷོད་ནས་རེག་འདུག་མ་གཏོགས་གྲོང་ཁྱེར་ཆེ་པོ་ནང་ལ་སེམས་ལྷོད་ལྷོད་གི་གླུ་མ་བཏང་ན། ད་ནི་ཡང་རྙོག་དྲ་ལངས་འོང་དུས་ཁོང་ཁྲོ་ང་རྒྱལ་ལངས་རྒྱུ་གི་དེ་ནི་ན་རེག་འོང་ད། དེ་ཡིན་དུས་ང་ཚོ་བོད་གི་གནའ་སྔ་མ་གི་གླུ་དེ་ཚོ་ཅིག་ཉན་འོང་དུས་སེམས་པ་ལྷོད་ལྷོད་འདྲ་སྐྱིད་པོ་ན་རེག་འདུག་དེ་ཡིན་དུས་ལ། ད་མདོར་ན་རིག་གནས་ཡག་པོ་ཡོད་རྒྱུ་དེ་གཙོ་བོ་དེ་ག་འདི་ལ་བརྟེན་རེད། སྐད་དང་ཡི་གེ་གཉིས་ལ་བརྟེན་ཡོད་ར། སྐད་དང་ཡི་གེ་གཉིས་ལ་མེད་ན། ད་ནི་རིག་གནས་ཐམས་ཅད་དེ་ལྡེ་མིག་མེད་ཀྱི་ན་ཆོག་རེད། ང་ཚོ་རིག་གནས་དེ་ནི་བང་མཛོད་འདྲ་ཞིག་ཡིན་ན་ལྡེ་མིག་དེ་སྐད་དང་ཡི་གེ་གཉིས་རེད་འདུག་དེ་ཡིན་དུས་ང་ཚོ་རིག་གནས་བང་མཛོད་ཀྱི་ལྡེ་མིག་གི་སྐད་དང་ཡི་གེ་དེ་བདག་པོ་ཡག་པོ་ཞིག་སྤྲད་ནས་བེད་སྤྱོད་ཡག་པོ་ཞིག་བྱས་ནས། ད་ནི་བང་མཛོད་དེ་གི་སྒོ་དེ་ཡར་ཕྱེ་ན། ད་ནི་བང་མཛོད་ནང་ནས་ཁྱོད་རང་གཡུ་དགོས་ན་གཡུ་ཡོད་དོ། བྱུ་རུ་དགོས་ན་བྱུ་རུ་ཡོད་གི། མུ་ཏིག་དགོས་ན་མུ་ཏིག་ཡོད་དོ། ཅི་དགོས་ན་དེ་ཡོད་དོ། ངོ་མ་དེ་ཚང་མ་དེ་གལ་ཆེན་པོ་རེད་འདུག་བསམ་ད། ད་ནི་རེད། ད་ནི་ཡང་ང་ཚོ་བོད་ལ་གཏམ་དཔེ་ཡོད་རེད་གོ། བཤད་ཆེ་ན་ཕ་གཏམ་བུ་ལ་ཕོག་ཟ་ཆེ་ན་རྩམ་པའི་ཆུ་ཁ་ན་ཟེར། དེ་ནི་དེ་ང་གཉིས་མང་པོ་བཤད་ན་ཡང་དཀའ་ལས་ཁག་པོ་ཡོད་ཀྱི་རེད། མདོར་ན། ངོ་མ་ཚང་མ་གིས་གཞས་པ་ལ་རྒྱབ་སྐྱོར་ཡག་པོ་བཟོ་གི་འདུག་མི་ཚང་མས་སྐད་ཆ་དྲིས་ན་ང་ཚོ་བཤད་ནོར་ན་ཅི་མི་བཤད། དེ་རིང་ང་གི་ད་ལྟ་ཐད་གཏོང་ནང་ནས་འདྲ་མི་འདྲ་ཟེར་མཁན་ཡོད་ཀྱི་རེད། ད་ཅི་དེ་ཚོ་ལ་ཀྲང་ལྟ་རྒྱུ་མེད་དེ། རྗེས་མ་ལ་ང་ཚོ་དེ་རེད། སྤུན་ཟླ་ཚོ་དེ་ནས་བཤད་རྒྱུ་ལ་ཀྲང་མི་དགའ་རེད་དེ། དེ་སྣང་དོགས་ཅི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་མི་གཞན་གྱི་ཡོན་ཏན་སློབ་སྦྱོང་བྱས། མི་གཞན་གྱི་བཟང་ཆ་དེ་སློབ་སྦྱོང་བྱས། དེ་འདྲས་མ་གཏོགས་ཡང་དེ་ནང་ལས་ང་ཨ་ཁུ་བྱམས་པ་ལ་ཅི་འདྲ་མི་འདྲ་ཟེར་ན་ཡོད་དེ། ང་སྣང་དོགས་མེད་མཁན་རེད་ད། ང་ངོ་པོ་དེ་ཚོ་མཐུག་པོ་ན་ཡོད་རེད། དེ་འདྲ་རེད། ཁྱེད་གཞས་པ་ལ་འདྲ་མི་འདྲ་ཟེར་རེད། དེ་སྐྲག་དགོས་མ་རེད་ངོ་མ། ལགས་སོ་ལགས་སོ། དེ་ཡིན་ན་ཡང་ང་ཚོ་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ར། དེ་གནད་དོན་འདི་ཨ་ཆུ་བོད་ཁུལ་མ་རེད། མི་རིགས་གཞན་པ་ཚང་མའི་ཐོག་འབུད་ཁག་གི། ཡ། བཟའ་སྒྲིག་བྱས་ན་མཐོ་རུ་འགྱོ་ཡ། བུ་ཕྲུག་སྐྱེས་ན་གསོ་ཐུབ་བ། ཡ། དེ་གི་རྒན་མོ་གི་ཕ་མ་གཉིས་ཀ་གཉོར་དགོ་གི། ངར་གི་ཕ་མ་གཉིས་ཀ་གཉོར་དགོ་གི། དེ་འགྲོ་སོང་ཆེན་པོ་གཏོང་དགོ་གི། སྒོར་མོ་ཚང་མ་བརླག་དགོ་གི། དེ་ཡི་སོང་ད་ང་སྐྱིད་པོ་ཡི་ད་འཁྱར་ཁོམ་མེད་གི། སྒོར་མོ་ཆ་ཀ་བརླག་ཁོམ་མེད་གི། བརླག་གི་དབང་ཆ་མེད་གི། ད་དེ་མོ་ཟིག་གནོན་ཤུགས་མང་ཟིག་ཐབས་ངན་སྐྱོར་སྣང་རིང་ལུགས་ཚོད་འཛིན་དགོ་གི་ཡ། ཚོད་འཛིན་དགོས་པ་གསུམ་དེ་བཙན་པོ་དེའི་ཐོག་ན་གནད་དོན་པོ་ཁོ་འདྲ་ཡ། ད་དེ་མོའི་རིང་གི་རིང་གནོན་ཤུགས་ཏག་ཏག་སྤྲད་ཁྱོད་རང་དེ་ད་རྒན་མོ་ལེན་ན་མི་འདུག་བུ་ཕྲུག་སྐྱེ་ན་མི་འདུག་གནོན་ཤུགས་ཏག་ཏག་ར། དེ་མོའི་བསམ་ཁོ་ནི་དེ་གི་དེའི་སེམས་ཁམས་གི་སྤྱི་ཚོགས་གི་ཤུགས་རྐྱེན་འདི་ང་ཚོ་བོད་མི་རིགས་གི་སེམས་ཁམས་ད་འདམ་བག་འདྲ་འདྲ་འབྱར་ཡོང་ཁོ་ནོ་དེ་གཅིག་རེད་དོན་ཚན། གཉིས་པ་དེ་གང་རེད་ཟེར་ན། གཉིས་པ་དེ་ལོ་ཉུང་མང་ང་ཟིག་གི་བསམ་བློ་ཟིག་འགྱུར་བ་ཆེན་པོ་གཅིག་སོང་བ་རེད། དེ་ཆི་ཟིག་རེད་ཟེར་ན། སྒོར་མོ་ཡོད་ན་རྒད་པོ་མི་དགོ། སྒོར་མོ་ཡོད་ན་རྒན་མོ་མི་དགོ། སྒོར་མོ་ཡོད་ན་ཕ་མ་མི་དགོ་བསམ་གྱི་འདུ་ཤེས་གསར་བ་ཟིག་སེམས་མ་དྲན་ཁོ་ནི་རེད། དེའི་རྐྱེན་གྱིས་ད་དྲ་བའི་ཐོག་ན་ཨ་ཆོ་དྲ་བའི་སྤྱི་ཚོགས་ཀྱི་ཐོག་ན་སྒོར་མོ་ཟིག་ལོག་བཞག་ན་ད་ཆི་ཟིག་དེ་སྦྱར་དགོ་ན་སྦྱར་ནི་རེད། ད་ཆི་ཟིག་དེ་ལས་དགོ་ན་ད་སྒོར་མོ་ཟིག་ངའི་ལག་བཞག་སྟོན་ད་ད་ངས་ཁྱོད་ཆི་ཟིག་དེ་ལས་དགོ་ན་ལས་ནི། དྲ་ཐོག་གི་ཆི་ཟིག་དེ་ལས་དགོ་ན་ལས་ནི་རེད། དེའི་ཤུགས་རྐྱེན་དེ་ཐེབས་བསྡད་དང་ད་སྒོར་མོ་ཡོད་ཅག་ན་རང་གི་སྐྱིད་པོ་ཡོད་བསྡད་བསྡད་ན་ཕ་མ་རེ་བྱ་མི་དགོ་གི། ཉེ་རིང་རེ་བྱ་མི་དགོ་གི་བསམ། དེ་མོའི་སེམས་ཤུགས་ཟིག་ཡང་གསར་བ་ཟིག་སྤྱི་ཚོགས་ཐོག་མཁར་ལོང་འདྲ་བོ་འདིའི་འཁོར་འགྱོ་བ་གི་མོ། ཁྱོད་ཀྱིས་ད་ལྟ་བཅར་འདྲི་བཟོ་དུས་རིགས་འགྲེ་མིང་མཛད་ཀྱི་གཞི་བཟུང་ནས། དེ་ལ་ངོ་མ་དགེ་རྒན་ཉི་ཟླ་ཕལ་ཆེར་དེ་60 70་འདྲ་ཞིག་གི་སྔ་ཕྱི་ཞུས་ཚར་མཁན་ཚང་མ་དེ་ཕལ་ཆེར་100་ལ་ཉེ་བ་ཡོད་ཀྱི་རེད། དེ་ནང་རྒྱུན་ལྡན་གྱི་ལས་ཀ་ལས་འདུག་མཁན་ལ་མི་ཟླ་ཕལ་ཆེར་དེ་20་ཡས་མས་འདྲ་ཞིག་གི་ལོ་ངོ་20་ཐམ་པ་ལ་དེ་ཐ་སྙད་གསར་པ་ཚོ་ལས་ཚར་རེད། ད་ཐ་སྙད་གསར་པ་ལས་ཚར་དུས་ཐ་སྙད་རེ་རེ་ལ་འདི་གི་ཐ་སྙད་འདི་ལ་མིང་ཅི་འདྲ་བཏགས་དགོས་ས་རེད། གནའ་སྔ་མ་གི་ལོ་རྒྱུས་ནང་ལ་ག་འདྲ་ཟེར་གི་འདུག་གསུང་འབུམ་ནང་ནས་ག་རེ་ཟེར་གི་འདུག་དབུས་གཙང་ལ་ག་འདྲ་ཟེར་གི་འདུག་ཨ་མདོ་ལ་ག་འདྲ་ཟེར་གི་སྐབས་རེ་ལ་ཁ་པར་རྒྱག་ནས། ད་ནི་ཨོ་ད་ཅ་ལག་འདི་ལ་མིང་འདི་འདྲ་ཞིག་བཏགས་ཀྱི། ཨོ་འདི་ལ་ཝུའེ་ཤིན་ཟེར་ཏེ། ཨོ་འཕྲིན་ཕྲན་ཟེར་དགོས་ཤེས་ཡ་ཟེར་ཏེ། ཨོ་ད་ནི་བཅོས་འགྱུར་དེ་ནི་ཆགས་འགྲོ་རྒྱུ་དེ་ཞུ་ན་དཀའ་ལས་མང་པོ་རྒྱག་ས་རེད། དེ་འདི་ཚང་མ་གི་དེ་ང་ཚོ་བོད་སྐད་ཡག་པོ་བཤད་ན་དེ་ངས་ད་རེས་ལ་ཡག་པོ་ཡོད་ཀྱི་རེད་བསམ་ད། 小白菜 ཟེར་ན། ཚྭ་དཀར་ཆུང་བ་རེད། 大白菜 ཟེར་ན། ཚྭ་དཀར་ཆེ་བ། 玉米 ཟེར་ན། མ་རྨོས་ལོ་ཏོག 土豆 ཟེར་ན། ཤོག་གུ། 西红柿 ཟེར་ན། 芝麻汁。 ད་ང་ཡིས་བརྗོད་པའི་བསོད་ནམས་ཀྱིས། ནམ་མཁའ་ལྟ་བུ་ཀུན་ཁྱབ་ཤོག་སྐར་ཚོགས་ལྟ་བུ་གྲངས་མང་ཤོག་སྤྲིན་ཚོགས་ལྟ་བུ་ལྷུན་གྲུབ་ཤོག་རྒྱ་མཚོ་ལྟ་བུ་མཛོད་འདུས་ཀྱིས། རི་རབ་ལྟ་བུ་བརྟན་གྱུར་ཅིག་རྒྱལ་སྲིད་ལྟ་བུ་འདབ་རྒྱས་ཤོག་ཟེར། དེ་ནས་ཁྱེད་རྣམ་པའི་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་རྫུ་འཕྲུལ་འཁོར་ལོ་ལྟ་བུའི་བཀྲ་ཤིས། དགོས་འདོད་ནོར་བུ་ལྟ་བུའི་བཀྲ་ཤིས། ཤེས་རབ་བཙུན་མོ་ལྟ་བུའི་བཀྲ་ཤིས། བློ་གྲོས་བློན་པོ་ལྟ་བུའི་བཀྲ་ཤིས། སྟོབས་ལྡན་བློན་པོ་ལྟ་བུའི་བཀྲ་ཤིས། མྱུར་མགྱོགས་རྟ་མཆོག་ལྟ་བུའི་བཀྲ་ཤིས། ད་གནས་འདི་ན་ཉིན་མོ་བདེ་ལེགས་བཀྲ་ཤིས། མཚན་མོ་བདེ་ལེགས་བཀྲ་ཤིས། ཉིན་མཚན་རྟག་ཏུ་བདེ་བའི་བཀྲ་ཤིས་ཤོག་དེ་ཚང་མ་བཀྲ་ཤིས་བདེ་ལེགས་ཡ། ད་ཡིན་ད་ཡིན་ད་ཚང་མ་ཡ། རྒན་འདི་ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ་རེད། སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཚང་མ་ལོ་སྐུ་ཁམས་བཟང་། དེ་རིང་ཐེངས་དང་པོའི་བོད་ཀྱི་སྤྱི་སྐད་བགྲོ་གླེང་འདིའི་ནང་དུ་མཉམ་ཞུགས་གནང་མཁན་རྒན་ཟམ་པ་དང་འཕྲད་སོང་། དེ་ནས་ཁོང་ལ་དེའི་སྐོར་ནས་བསམ་ཚུལ་འདྲ་མི་འདྲ་བ་ག་འདྲ་གསུང་ཡ་ཡོད་ལ། ལགས་སོ། ད་དུས་རྒྱུན་གཞས་པ་ལགས་ཀྱི་ཐད་གཏོང་ལྟ་དེར་ཁྱེད་རིག་འོང་དུས་ཀྱི་ངོ་ཤེས་འདུག་གི་ན་རེ་ངོ་ཁོ། དེ་ན་ཐོག་མ་ཁྱེད་ལགས་དང་ཁྱེད་ཀྱི་གྲོགས་པོ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་སྤོས་ལྡན་གྱི་གྲོང་ན་བོད་ཀྱི་སྤྱི་སྐད་སྐོར་གྱི་བགྲོ་གླེང་ཐེངས་དང་པོ་ཟེར་བ་ཅིག་རེད་འདུག་དེ་ཡིན་ན་ངོ་མ་ངས་ལྟ་ན་ཧ་ཅང་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་ཡོད། ད་ད་ལྟ་གི་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་ད་འཕྲུལ་ཆས་ཀྱི་དུས་སྐབས་ལ། AI་གི་དུས་སྐབས་ལ་སླེབས་འགྲོ་གི་ཡོད་རེད། ང་ཚོ་མ་འོངས་པ་གི་བོད་ཀྱི་སྐད་དང་ཡི་གེ་དེ་ཡང་ད་དུས་རབས་གསར་པའི་འགྲོས་དང་བསྟུན་ནས་ད་འཕེལ་རྒྱས་ག་འདྲ་ཅིག་འགྲོ་གི་ཚོད་པ་དེ་ང་ཚོ་ཚང་མ་གཞས་པ་དང་ཨ་ཁུ་ཞང་པ་ཚང་མས་གི་ཕྲག་ཐོག་ལ་བབས་པའི་གི་ལས་འགན་ཅིག་རེད། དེ་འདྲ་དྲན་གི་ཡོད། དེ་ནང་བཞིན་དུ་དཔེར་ན་ང་ཚོ་གི་ད་སྤྱི་སྐད་ཟེར་བ་ཅིག་ཡོད་རེད། ང་ཚོ་སྤྱི་སྐད་དེ་ངོ་མ་ང་ཚོ་ལ་མདོ་དབུས་ཁམས་གསུམ་ལ་ཡི་གེ་གཅིག་རེད་བ། ཡི་གེ་གཅིག་དེ་ལ་ང་ཚོ་འདོན་སྟངས་མི་འདྲ་མཁན་གི་དབང་གིས། དེ་ནས་ལ་ལ་ས་དེ་ལ་ང་ཚོ་ཅིག་སྐད་རིགས་དེ་ཚོ་མི་འདྲ་མཁན། ལུང་པ་རེ་ལ་སྐད་ལུགས་རེ། ས་ཆ་རེ་ལ་དེ་ནས་ང་ཅིག་ཆ་ལུགས་རེ་ཟེར་བ་ནང་ལྟར་ཅིག་ཆགས་ཡོད་ལ་རེད་དེ། དེ་འོ་སྤྱིར་བཏང་བཤད་ན་དགེ་མཚན་མང་པོ་འདུག་ཡིན་ན་ཡང་ད་ང་ཚོ་ཕན་ཚུན་བར་ལ་ལ་ལ་བརྡ་མི་འཕྲོད་ཀྱི་དུས་སྐབས་དེ་ངོ་མ་ཧ་ཅང་སྐྱོ་བ་ཞིག་རེད། དེ་ཡིན་དུས་ང་ཚོ་ཚང་མས་གི་མ་འོངས་པ་ལ་ཨོ་ང་ཚོ་མདོར་ན་ཚང་མས་གི་གོ་མཁན་གི་སྤྱི་སྐད་ཅིག་ཡོད་ཀྱི་དེ་གལ་ཆེ་པོ་རེད་འདུག་བསམ་གྱི་གི། ད་འདི་འདྲའི་གི་དེ་རིང་གི་ཚོགས་འདུ་འདི་ལ་མི་ཚང་མ་ལ་ད་སྐུལ་སློང་དང་དྲན་སྐུལ་ན་ཡག་པོ་ཐོགས་འདུག་དེ་ང་རང་ཡིན་ན་ཧ་ཅང་དགའ་པོ་བྱུང་། རྒན་ཁོང་ཡིན་ན་བོད་ཀྱི་ལོ་རྒྱུས་ཆེད་མཁས་པ་རྒྱལ་མོ་འབྲུག་པ་རེད་བ། དེ་ནས་ཁོང་ལ་བཅར་འདྲི་ཅིག་བཟོ་བ་རེད། བོད་ཀྱི་ལོ་རྒྱུས་ཤེས་དགོས་པའི་གི་དམིགས་ཡུལ་དང་དགེ་མཚན་ཅི་ཡོད་རེད་ལ། ལགས་སོ། ཨ་ཟོ་བོད་ཀྱི་སྤྱིར་གི་ནང་ཁ་དཔེ་ནང་ན་ཟེར་གོ་ནི། རང་གི་ལོ་རྒྱུས་མ་ཤེས་ན་ཕ་མེས་ཡང་མེས་ངོ་མི་ཤེས་ཟེར་གྱི་གཏམ་དཔེ་ཡོད་ནི། དེ་ལྟ་བུ་ཨ་ཟོ་ལོ་རྒྱུས་སྦྱང་དགོས་ན་རིག་གནས་མི་རིགས་ཟིག་ག་མཚོན་ན་ཤེས་རིག་གི་དར་རྒྱས་གི་ལོ་རིམ་ནང་ནས་ཐོག་མ་ཨ་ཟོ་སོང་ནས་སྒྲུང་གཏམ། དེ་ནས་སོང་ནས་ལྷ་སྒྲུང་། དེ་ནས་སོང་ནས་ལོ་རྒྱུས། དེ་ནས་མཚན་ཉིད་རིག་པ། དེ་ནས་སོང་ནས་སྒྲུང་རྩོམ་ལ་སོགས་པ་སོང་ནས་འབྲེལ་ཡོད་ནི། དེའི་ནང་གི་སུ་ཨ་ཟོ་མི་རིགས་ཟིག་མཚོན་ན་རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ནང་གི་སུ་ཨ་ཟོ་རང་གི་རང་རེའི་བོད་ལ་མཚོན་ན་ལོ་རྒྱུས་འདི་མོ་ལོ་སྟོང་ཕྲག་མང་གི་ལོ་རྒྱུས་ཡོད་ནོ་དེ་ཧ་གོ་སོང་ན། དེ་ནས་དེང་རབས་ཀྱི་ལོ་རྒྱུས་ཨ་ཟོ་ས་མཚམས་གང་ཟིག་གི་ཐོན་འདུག་ན། མ་འོངས་པ་ཨ་ཟོ་འོ་འདི་ས་ཆ་ མི་རིགས་མདུན་ལམ་གང་ཟིག་ན་ཡོད་ན་དེ་མོ་རང་གི་ཧ་གོ་རྒྱུ་རེད། འུ་ཟོ་ལོ་རྒྱུས་སློབ་སྦྱོང་བྱ་རྒྱུ་གི་དམིགས་ཡུལ་གཙོ་བོ་དེ་རང་གི་གཅིག་ན་འུ་ཟོ་འཇིག་རྟེན་མ་འོངས་པ་གི་ད་མི་རིགས་གཞན་པ་ཡིན་ན་ཆོག་རང་གི་རྒྱལ་ཁབ་ཀྱི་ལོ་རྒྱུས་འཛམ་གླིང་གི་ལོ་རྒྱུས་ཆི་ཟིག་ཤེས་བཏང་ན་རང་གི་ཤེས་བྱ་ཕུན་སུམ་ཚོགས་པ་ཡོད་རྒྱུ་དང་རང་གི་མ་འོངས་པའི་མདུན་ལམ་ཧ་གོ་རྒྱུ་དེ་དཔེ་མེད་ཕན་ཐོགས་པ་རེད། དེ་ལྟ་བུའི་ལོ་རྒྱུས་དེ་སྦྱང་དགོས་རེད། མ་ཟད་རང་གི་དཔེར་ན་ཕ་ཡུལ་འདྲ་ཟིག་སོང་ན་ཆོག་གི་རང་གི་ཕ་ཡུལ་གི་ལོ་རྒྱུས་འདི་རང་གི་ཕ་ཡུལ་གི་སོང་ནས་རིག་གནས་འདི་བསྡུ་རྒྱུ་དགོས་ན་མ་མཐའ་མིན་ན་ཁྱོད་ཉེ་སྒྲུབ་ད་མིའི་གྲས་སུ་སོང་ན་རང་གི་དེ་སྐད་ཆ་ཟིག་གཞན་ཟིག་གི་སྐད་ཆ་ཟིག་དྲིས་ན་ཆོག་གི་རང་གི་ལོ་རྒྱུས་ཟིག་ན་ཆོག་གི་དེ་ཕན་ཐོགས་ཡོད་པ། ནང་སྒོས་སུ་ན་གཞོན་ཟིག་གི་སོང་ན་རིག་གནས་དེང་སང་མང་བ་སྦྱང་དགོས་ནི་སྐབས་རང་གི་ལོ་རྒྱུས་མ་ཤེས་ན་མི་རིགས་གཞན་པ་དང་འབྲེལ་འདྲིས་བྱེད་དུས་སྐབས་ལ་ཁྱོད་སྐད་ཆ་འདྲ་དྲིས་སོང་ཐབས་སུ་རང་གི་དེ་བཤད་རྒྱུ་མེད་པ་ངོ་ཚ་བ་འདྲ་དེ་ཅི་ཆགས་པ་རེད། དེ་ལྟ་བུ་ང་རང་གི་ལོ་རྒྱུས་དགའ་བོ་ཙམ་མིན་སྤྱིར་གི་མི་ཟིག་སོང་ན་རང་གི་རང་ཉིད་ཀྱི་ལོ་རྒྱུས་རང་གི་ས་གནས་ཀྱི་ལོ་རྒྱུས་རང་གི་མི་རིགས་ཀྱི་ལོ་རྒྱུས་དེ་ནས་རྒྱལ་ཁབ་ཀྱི་ལོ་རྒྱུས་འཛམ་གླིང་གི་ལོ་རྒྱུས་ཧ་གོ་དགོས་ཀྱི་ངས་དེ་མོ་བསམ་གི་ཡོད། ཨ་ནེ་ཅིག་དེ་རིང་བགྲོ་གླེང་དེ་ད་ང་ཚོ་བོད་ཀྱི་སྤྱི་སྐད་དེ་དེ་རིང་འདི་ནས་འགོ་བཙུགས་པ་རེད། མ་འོངས་པ་ང་ཚོ་AI་གི་ཐོག་ནས་བོད་ཀྱི་སྤྱི་སྐད་དེ་ཅིག་ཡར་རྒྱས་གཏོང་ཡ་འདྲ་བོ་དང་། ཨ་ནེ་ཅིག་དེ་རིང་ཕལ་ཆེར་ཁྱེད་རང་ཧ་གོ་རེད་བ། ད་གིན་ང་ཚོ་གི་མ་རྩ་བརྟན་ཐོག་འདྲ་བོ་ཅིག་ཡོད་རེད་བ། སྒོར་མོ་ཁྲི་སྟོང་ཕྲག་གཉིས་ཙམ་གཏོང་བ་རེད། ཨ་ནི་དེ་མ་འོངས་པ་ཅིག་མི་སྣ་ང་ཚོ་AI་གི་མི་སྣ་གསོ་སྐྱོང་བཟོ་ཡ་དང་། ཨང་དང་པོ། ཨ་ནི་ཨང་གཉིས་པ་དེ་ང་ཚོ་AI་གི་ད་ཅིག་དྲ་རྒྱ་གི་ཐོག་ལ་ནམ་མཁའ་འདྲ་བོ་ཅིག་ཉོ་དགོས་རེད་བ། དེ་བཟོ་ཡ་འདྲ་བོ་དང་། ཨང་གསུམ་པ་དེ་ང་ཚོ་AI་གི་དེ་ནི་རྒྱ་མི་གི་ཧྲུའུ་ཅི་ཁུ་ལབ་གི་འདུག་བ། ང་ཚོ་བོད་གི་ད་གྲོང་གསེབ་གི་བང་མཛོད་འདྲ་བོ་ཅིག་ལབ་གི་འདུག་བ། ད་མདོ་སྔགས་རིག་གནས་ཆེ་བ་ལྔ་ཆུང་བ་ལྔ། ཨ་ནི་བཀའ་བསྟན་འགྱུར་ལ་སོགས་པ་ཚོ་རེ་རེ། སྒྲུང་དང་སྙན་ངག་ཨ་ནི་འདྲ་མི་འདྲ་ཚང་མ་སྐྱེ་རྒྱུ་མ་ལུས་པ། ད་ང་ཚོ་མ་འོངས་པ་ལ་ཅིག་AI་གི་ལམ་ཁ་ནས་ཅིག་ལྟ་ཐུབ་ཡ་འདྲ་བོ་དང་བཟོ་ཐུབ་ཡ་འདྲ་བོ་ཅིག་དུས་རབས་ཀྱི་ཅིག་རྗེས་ཟིན་པ། ད་དེ་འདྲ་འདྲ་བོ་ཅིག་པགས་པ་དང་སེམས་ཅན་འདྲ་བོ་ཅིག་བཟོ་ནས་ང་ཚོ་དེར་ཁྲིན་ཏུའུ་ལ་དེར་ཚུགས་པ་རེད། བོད་ཀྱི་སྤྲུལ་སྐུ་ཡིན་ན་སངས་རྒྱས་མ་ཡིན་པས་ཁྱབ་པར་ཐལ་ཟེར་ན། ཅི་ཞིག་བྱེད་དགོས་རེད། ཅི་བྱེད་ཟེར་དགོས་རེད་ལེ། མ་ཆགས་ན་ཞུ་ཟེར་དགོས་རེད་ལེ། ད་དེ་ཧེ་ཤ་ངུམ་ཤེས་གི་མ་རེད་ཟེར་གྱི། ངོ་ཅི་བའི་སངས་རྒྱས་དེ་ཆོས་ཅན་ཟེར། དེ་ག་དེ་སྤྲོད་ན་ལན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 ། ངོ་ཅི་བའི་སངས་རྒྱས་དེ་ཆོས་ཅན་ཟེར། ཡིན་ན། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ལེ་རེད། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ནི་རེད། བོད་སྤྲུལ་སྐུ་ཡིན་སྤྲུལ་སྐུ་ཡིན་དགོས་རེད། བོད་སྤྲུལ་སྐུ་ཡིན་དགོས་རེད། དེ་ནས་བོད་ཀྱི་སྤྲུལ་སྐུ་ནང་ལ་བརྒྱ་ཆ་99་དེ་སྤྲུལ་སྐུ་རྫུན་མ་མ་ཡིན་པར་ཐལ། བོད་ཀྱི་སྤྲུལ་སྐུ་ཡིན་མི་ཤེས། བརྒྱ་ཆ་99་དེ། བོད་ཀྱི་སྤྲུལ་སྐུ་ཡིན་པ་ལྟ་མ་འདྲ། དེ་ཟེར་ཡ་བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་སྤྲོད་ན་ལན་སྤྲོད་ན་ལན་སྤྲོད་ན་ལན། སྤྲུལ་སྐུ་གི་ནང་ལས། བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་ཆོག་ད། དེ་ལ། མི་གི་ནང་ནས་ཟོག་ཅིག་གི་ཟེར་དེ་སྔ་མ་དེ་ལ། མི་ཡིན་ན་ཟོག་ཡིན་པས་མ་ཁྱབ་ཟེར་གཉིས་ཆོག་འོང་ནི་མ་དེ་ལས། མི་ནི་ཟོག་མ་ཡིན་མི་ཆོག་མ་དེ་ལས་ངེད་ཀྱི་དཔེ་འཇོག་དགོས་རེད། སྤྲོད་ན་ལན་སྤྲོད་ན། བོད་ཀྱི་སྤྲུལ་སྐུ་གི་ནང་ནས། སངས་རྒྱས་མ་ཡིན་པའི། སངས་རྒྱས་མ་ཡིན་པ་ཅིག་བསལ་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ཅིག་བསལ་དགོས་པའི་ཕྱིར། བོད་ཀྱི་སྤྲུལ་སྐུ་མ་ཡིན། རྒྱ་གི་ཆོས་ན་མ་ཡིན་ཞིག་རེད། སྤྲོད་ན་ལན་སྤྲོད་ན་ལན། ག་རེ་ཟེར། བོད་ཀྱི་སྤྲུལ་སྐུ་གི་ནང་ནས་སངས་རྒྱས་མ་ཡིན་པ་སྤྲུལ་སྐུ་རྫུན་མ་ཡིན་པ་ཞིག་བསལ་འོང་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ལ་སྤྲུལ་སྐུ་རྫུན་མ་ཡིན་པ་ཞིག་བསལ་དགོས་ཞིག་མ་གཏོགས་བོད་ཀྱི་སྤྲུལ་སྐུ་མ་ཡིན་པ་ཞིག་བོད་ཀྱི་སྤྲུལ་སྐུ་གི་ནང་ནས་ཚུད་ལ་བོད་ཀྱི་སྤྲུལ་སྐུ་གི་ནང་ནས་སྤྲུལ་སྐུ་རྫུན་མ་རེད་ཟེར་བསལ་གྱི་མེད་ཤག་ཁྱེད་ཚོས་ཁས་ལེན་མེད་པའི་ག་དུས་ཉི་མ་ཤར་མ་འོང་། དེང་སང་ནང་པ་སངས་རྒྱས་པ་ཟེར་མཁན་དེ་ལ་དཔེ་ཆ་གཞུང་ན་བཤད་བཞག་གི་ནང་པ་སངས་རྒྱས་པ་གཅིག་དང་འཇིག་རྟེན་ན་གྲགས་བསྡད་ཀྱི་ནང་པ་སངས་རྒྱས་པ་གཅིག་ཅིག་ཡོད་རེད་ལབ་སོང་ལབ་སོང་ཨ། ག་རེ་ཡིན། དེ་ནང་བཞིན་བོད་ནང་ལོགས་ལ་བོད་ནང་ལ་སྤྲུལ་སྐུ་དེ་ལ་གཞུང་ན་བཤད་བཞག་གི་སྤྲུལ་སྐུ་གཅིག་དང་བོད་རང་གིས་བཟོས་བཞག་གི་སྤྲུལ་སྐུ་གཅིག་ཡོད་རེད་བ་ཟེར་གཉིས་ཡོད་རེད། དེ་ལྟར་བོད་རང་གིས་བཟོས་ཡོད་དེ་སྤྲུལ་སྐུ་མ་རེད་ཟེར། བརྒྱ་ཆ་99་སྤྲུལ་སྐུ་མ་རེད་ཟེར་གི། ད་བསྟན་པ་འདིའི་དབང་དུ་བྱས་ན་སངས་རྒྱས་འཛམ་བུ་གླིང་འདིའི་སྒང་ལ་སྟོན་པ་གཅིག་མ་གཏོགས་ཡོད་མ་རེད་བ། དེ་མོ་ཅི་ཟེར་མ། དེ་མོ་མོ། ཞོག་ད། ཨ་ནི་ཡ་རེད་མ་རེད་མ་རེད། ཉོ་ཉོ་ཉོ་ཉོ། སངས་རྒྱས་གྲོངས་ད་སྟོན་པ་ཡིན་མིན་གྱི་ཚད་དེ་ཟེར་གི་རེད་ད། སྟོན་པ་ཡིན་མིན་གྱི་ཚད་དེ། བདེན་བཞིའི་གནས་ལུགས་དེ་རང་སྟོབས་ཀྱིས་རྟོགས་ནས་རང་སྟོབས་ཀྱིས་གཞན་ལ་བསྟན་ནུས་དགོས་ཀྱི་དགོངས་པ་རེད་བ། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་བསྟན་ཐུབ་མཁན་གྱི་སྐྱེས་བུ་དེ་ལ་ནི་སྟོན་པ་ཟེར་གི་རེད། བདེན་བཞིའི་གནས་ལུགས་ཚང་མ་སྟོན་ཐུབ་ན་སྟོན་པ་རེད་བ། བདེན་བཞིའི་གནས་ལུགས་དེ་ཕྱིན་ཅི་མ་ལོག་པར་བསྟན་ཐུབ་མཁན་གྱི་གང་ཟག་སྐྱེས་བུ་ཅིག་དང་དེ་ལ་སྟོན་པ་ཟེར་གི་རེད། སྟོན་པ་ཟེར་གི་རེད་བ། འོ་ཡ། ཨ་ནི་ཡང་བདག་ཅག་གི་སྟོན་པ་ཆོས་ཅན། ཁྱོད་རང་ཡང་དམིགས་བསལ་གྱི་སྟོན་པ་ཟེར་དགོས་རྒྱུ་མཚན་དེ་ག་རེ་རེད། ཇི་ལྟར་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་བསྟན་ཚུལ་དེ་བདག་ཅག་གི་སྟོན་པ་རེད་ཟེར། དེ་ཙམ་མ་ཟད་རྗེས་འཇུག་མཁས་པ་ཚང་མ་སྟོན་པ་ཡིན་པར་ཐལ། ཆོས་ཀྱི་སྤྲུལ་སྐུའི་རྣམ་པ་བསྟན་མཁན་མ་རེད་མ་རེད་མ་ཉོན་ཨ། ཨ་ནི་བདག་ཅག་གི་སྟོན་པ་རྗེས་འཇུག་སློབ་མ་ཚང་མ་སྟོན་པ་ཡིན་པར་ཐལ། གང་ཡིན། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་སྟོན་ནུས་པའི་ཕྱིར། བསྟན་ནུས་པའི་ཕྱིར། ནུས་པ་ཙམ་དེ་ག་ཕྱིར། ནུས་ལ་ནུས་སྟོབས་ལ་མེད། མེད། ཨ་ནི་ཁྱེད་རང་གི་དགེ་རྒན་ཆོས་ཅན། ཁྱེད་རང་གི་དགེ་རྒན་ཆོས་ཅན། སྟོན་པ་མ་ཡིན་པར་ཐལ། བདེན་བཞིའི་གནས་ལུགས་བསྟན་ཤེས་པ་ཙམ་ལས་རང་སྟོབས་ཀྱིས་རྟོགས་ནུས་པ་མ་ཡིན་པའི་ཕྱིར། རང་སྟོབས་ཀྱིས་རྟོགས་ནུས་པ་མ་ཡིན་པའི་ཕྱིར། རང་སྟོབས་ཀྱིས་རྟོགས་ནུས་པ། རང་སྟོབས་ཀྱིས་རྟོགས་ནུས་པ་ཡིན། ཁམས་གསུམ་གྱི་རང་སྟོབས་ཀྱིས་རྟོགས་ནུས་པ་མ་ཡིན་པར་ཐལ་ཟེར། ཡ། ལྷོ་རྒྱུད་འཛམ་བུ་གླིང་འདིའི་སྒང་ལ་བསྟན་པ་འདིའི་དབང་དུ་བྱས་ན་ཡ། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་རང་སྟོབས་ཀྱིས་རྟོགས་ནུས་པ་དེ་བདག་ཅག་གི་སྟོན་པ་ཁོ་ན་མ་གཏོགས་མེད་པའི་ཕྱིར། ད་མ། ནི་རྒན་དུ་ཕྱིར། ཁམས་གསུམ་གྱི་ཁྱེད་རང་གི། ཨོ་ད་འདི་ལ་ཧྲུའུ་ཅི་ཟེར་རེད། ད་ཧྲུའུ་ཅི་ལ་བོད་སྐད་ག་རེ་ལབ་རེད་ཟེར་ལབ་ཡོང་དུས་ད་དེའི་གི་གནས་ཚུལ་དེའི་གི་ད་འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་རེད། ཅ་ཧྲི་ཀྲན། ཐོབ་ཐང་ཡི་གེ། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། ཁ་ལོ་བྱེད། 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 辣椒。 སི་པན། 钥匙。 ལྡེ་མིག། 酱油 ག་རེ་ཟེར་ལ། ཏྲ་སྣུམ་རེད། 醋 ཟེར་ན། 醋 ཟེར་ན་སྐྱུར་ཁུ། 地铁 ཟེར་ལ་དེར་དུང་འཁོར་ཟེར་གི་རེད། དུང་འཁོར། དུང་འཁོར། 火腿肠 ཟེར་ན། འཇུ་གྲི། 电影院 ཟེར་ན་བོད་སྐད་ག་རེ་ལབ། གློག་བརྙན་ཁང་། 电视台 ཟེར་ན། བརྙན་འཕྲིན་ལས་ཁང་། 农业银行。 农业银行 ཞིང་ལས་དངུལ་ཁང་། ཡོད། གཟའ་ཕོ་ཆུ་ཕུ་ནུ་མི་སེམས་རུས་པ་རྡོ་ལ་མ་བརྒྱབ། ཕ་མའི་ནང་མགོན་དཔུང་ཡིན་ལ་མ་སྒུར། མཐོན་པོ་གོང་ནས་ཡོང་བའི་གངས་རིའི་བའི་བི་ཆེ་ཤོག་ཕ་གི་དགྲ་ནག་པོ་དེ་ཚོའི་མགོ་ལ་རྒྱོབ་ཤོག་རྡུང་ཤོག་སུག་ཤོག Yeah, they call me ཡག་ལྟེ་ཁྲ་མཐོ་སའི་ཕ་ཡུལ་དེ་ནི་ཡག They call me ཡག་ཁུངས་བཙན་མཐོ་སའི་རྒྱ་སྒྲུང་དེ་འདྲ་མ། They call me ཡག་རང་གིས་རང་ཡག་བཤད་པ་ངོ་མི་ཚ། They call me ཡག་བོད་སྐད་བོད་ཡིག་བརྗེད་ན་ད་ཆོ་ཚ། གསེར་ཁྲི་པདྨའི་གདན་ལ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་དུང་འདྲ། ཀུན་ལ་བྱམས་སེམས་ཆེ་བ། ནམ་མཁའི་ལྷ་མོ། ཡག་པ་དྲིན་ཆེ། ཨ་རི་མཛེས་མ་ཡག་པོ། ད་ནི་ངོ་འཕྲད་སོང་། ང་ཡི་སྐྱོ་བའི་ཚེ་སྡུག་པོ་འདྲ་འདྲ་རེད་ཡ། ཡར་འབྲོག་ལ་གཡུ་མཚོ་ཁ་ནས་ངང་བའི་ངང་ཕྲུག་ལ་ཁྲིད་སོང་རོ། ངང་ཕྲུག་ལ་ཨ་མ་མ་འབོད། ང་རང་ཨ་མ་ལ་དྲན་སོང་རོ། བསོད་ནམས་ལ་འབྲུག་ཆུང་ལྷ་མོ། ང་རང་ཨ་མ་ལ་དྲན་སོང་རོ། ད་ལྟ་གི་རྒྱལ་ཁབ་རིམ་པའི་ཁྲོད་ནས་སློབ་གྲྭ་འགྲོ་དང་འགྲོ་བཞིན་པའི་ན་གཞོན་དང་། དེ་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ཁྲོད་ལ་དཔལ་འབྱོར་གཉེར་མཁན་གྱི་དེ་འདྲ་གྱི་ན་གཞོན་ཡོད་རེད་ན། དེ་དག་གིས་ཤུགས་རྒྱག་དགོས་ས་རེད་དྲན་གྱི་འདྲ། དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན། ད་མི་རིགས་རྗེས་མ་དེ་སུས་འཛིན་གི་རེད། ད་ང་ཚོའི་ཕ་ཨ་མྱེས་ཡང་མྱེས་ཀྱི་མི་རིགས་དེ་མང་ཆེ་ཤོས་ཟིག་ད་ཀྱི་ལོ་རྒན་པ་རེད། ཀྱི་ན་ཀྱི་ད་ཀྱི་དེ་འདྲ་གི་འགྲོ་རྒྱུ་ཆེ་འདྲ་རེད། ད་ཀྱི་མི་ཚེ་མི་རྟག་པ་རེད་ན། དེ་འདྲ་ཡིན་དུས་ད་བ་གནས་སྐབས་སུ་ལ་ཐུག་ཡོད་རེད། ད་ང་ཚོ་ལ་ཐུག་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ལོ་ཆུང་ཟེར་ན་ཆོག་གི། དེ་ཚོ་གི་ཅིག་འདི་ལ་བདག་གཉེར་མ་བཟོས་ན་དེ་ནི་སེམས་ཁུར་སུ་ཅིག་ཡོད་མ་རེད། ང་ཚོ་གི་བོད་སྐད་བཤད་དགོས་རེད། གང་ལྟར་ས་ཆ་གང་འདྲ་ཡིན་སོང་ན་ཡིན་བོད་སྐད་འདི་རྒྱག་དགོས་རེད་ཟེར་ལབ་རེད་བ། བོད་རིགས་སྤུན་ཟླ་ཚང་མ་ད་ད་ལྟ་ང་ཚོ་གལ་ཆེ་ཤོས་ཅིག་ད་ངས་ག་རེ་མཐོང་གི་འདུག་ཟེར་ན། ཚང་མས་གལ་ད་བོད་སྐད་ཡག་པོ་སྦྱངས་པའི་གི་ཞོར་ལ་ཨ་ནི་དབྱིན་ཇི་དེ་ངེས་པར་དུ་ཡག་པོ་སྦྱང་དགོས་འདུག་བོད་སྐད་ཡག་པོ་སྦྱངས་པའི་ཞོར་ལ་ད་དབྱིན་ཇི་ཡག་པོ་སྦྱང་རོགས་གནང་། ཁྱེད་རང་ཚོ་བོད་ཕྲུག་ཚོ་གིས་ད་སློབ་སྦྱོང་ཡག་པོ་ཞེ་དྲག་མེད་ནའི་ལས་ཡང་དབྱིན་ཇི་དེ་ཡིན་གཅིག་མིན་གཅིག་བོད་སྐད་དང་དབྱིན་ཇི་དེ་གཉིས་ཡིན་གཅིག་མིན་གཅིག་སྦྱང་ཐུབ་སོང་ན་མ་འོངས་པ་ལ་ཨ་ནི་ཨོ་ཙི་ར་ཞིག་ཕན་པ་ཐོགས་ས་རེད་བསམ་ས་རེད་ཤག་ཁྱོད་རང་གི་ཆོས་ལུགས་ལ་འཛིན་པའི་གི་ལྟ་སྟངས་ཅིག་ཡོད་རེད། ཁྱོད་རང་གི་ཆོས་ལུགས་ནང་ནས་བཤད་པའི་གོ་རྟོགས་ཅིག་ཡོད་རེད། ང་ལའང་དེ་ག་ནང་བཞིན་ང་རང་གི་ཆོས་ལུགས་ལ་བརྩི་བའི་གི་གུས་བཀུར་ཅིག་ཡོད་རེད། ང་རང་གི་ཆོས་ལུགས་ལ་འཛིན་པའི་གི་ལྟ་སྟངས་ཅིག་ཡོད་རེད། ད་དེ་ང་གཉིས་ཀྱིས་ལབ་སོང་ན་ཁྱེད་རང་ལ་ངའི་གི་ལྟ་སྟངས་དེ་འཕྲོད་ཀྱི་མ་རེད། ཁྱོད་རང་གི་ལྟ་སྟངས་དེ་ང་ལ་འཕྲོད་ཀྱི་མ་རེད། ཡིན་ན་ཡང་ལབ་དགོས་ཀྱི་རེད་ངས་དེ་ན། ཁོ་མ་མཐའ་ཡང་ག་རེ་ཟེར་དགོས་རེད། ད་ཅིག་ག་རེ་ཅིག་ག་རེ་མ་ལབ་པ་བྱས། ད་ཅིག་འཁྲུག་རུ་གི་རེད་མ་ལབ་པ་བྱས་ན་དུས་ནམ་ཡང་འཁྲུག་བསྡད་ཀྱི་རེད་ངས་དེ་ན། དེ་སྔ་ཕན་ཆད་ང་ཚོ་འཁྲུག་བསྡད་ཡ་དེ་དེའི་སྐོར་རེད་ད། མ་ཤེས་ཙང་འཁྲུག་བསྡད་ཀྱི་ཡོད་རེད་ང་ཚོ། ད་གནས་སྐབས་ཀྱང་འཁྲུག་ན་ཡང་དེ་ཡག་པོ་ཞིག་ལབ་བྱས་ན་ཤེས་ཙང་འཁྲུག་གི་མ་རེད། ད་ད་སུ་བྱས་ནས་ཏོག་ཙམ་ཞིག་ད་ཕན་ཚུན་ཚང་མ་ལ་ད་འདྲ་པོ་འདྲ་པོ་རེད་འདུག་ཨ། ད་སྐད་ཆ་ལབ་སྟངས་ཅིག་མ་གཏོགས་ད་གཅིག་གིས་ཆོས་ཟེར་གི་རེད། གཅིག་གིས་བོན་ཟེར་གི་རེད། གཅིག་གིས་སྟོང་ཉིད་བཙལ་སྟངས་དེ་གཞན་དོན་སྒོ་ནས་བཙལ་གི་རེད། རང་གི་སྟོང་ཉིད་སྟོན་ད་དེ་ད་རང་དོན་སྒོ་ནས་བཙལ་གི་རེད། ཡིན་ན་ཡང་མཐར་ཐུག་ན་སྟོང་པ་བཙལ་ཡག་རེད་ཟེར་ནས་ཁོ་ད་གཅིག་ལབ་སྟངས་ཅིག་ཡོད་རེད། འོ་ད་འདི་ཚོའི་གོང་སང་སྟེང་ན་ད་འཆམ་མཐུན་ཟེར་ཡག་དེ་ད་སུ་བྱས་ནས་ཡོང་ན་མ་ཐུབ་པས་མ་ལབ་ན་རྩ་བ་ཉིད་ནས་ཡོང་གི་མ་རེད་དྲན་གི་ངས་འདི་ན། བོད་ཀྱི་ཅིག་ཆོས་བརྒྱུད་ཟེར་དགོས་རེད་བ། ལྟ་བ་དེ་འདྲ་མིན་སྣ་ཚོགས་བྱུང་ནས་ལོ་སྟོང་ཕྲག་དེ་འདྲ་ཕྱིན་འདུག་ཕྱིན་འདུག་དེ་དེ་སྔོན་མ་ནས་དང་དུ་ཁྱོད་རང་གི་ཅིག་ལྟ་བ་ངའི་ལྟ་བ་ཟེར་ནས་ཆོས་ར་ནང་ལ་རྩོད་པ་རྒྱབ་རྒྱབ་ཀྱི་ཡོང་བ་རེད། དེ་ད་ལྟ་ཡང་རྩོད་གི་ཡོད་རེད། དེ་དང་འགྲོ་ཡོད་མ་རེད། རྣམ་རྟོག་མ་ཟད་བར་དུ་དེ་རྩོད་ཡ་ཡོད་རེད། རེད་བ། སྔོན་མ་ནས་ཅིག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྩོད་ཀྱི་ཡོད་རེད། ད་དུང་ཡང་རྩོད་ཀྱི་ཡོད་རེད། དེ་ངས་དེ་དེ་དངོས་གནས་ཅིག་དེང་རབས་དང་མཐུན་པའི་སྤྱི་ཚོགས་དང་མཐུན་པའི་སྒོ་ནས་དེ་འདྲའི་གི་རྩོད་པ་རྒྱབ་དགོས་ན་ཅིག་ཡར་རྒྱས་འགྲོ་བ་ཁག་པོ་འདུག་བསམ་གྱི་ཡོད། ཡང་ཅིག་ཆོས་ལུགས་དགོས་ཀྱི་རེད་ཟེར་ན་ཏན་ཏན་དགོས་ཀྱི་རེད། ཆོས་ལུགས་དེ་ཁ་སང་དེ་རིང་དུས་རབས་དང་མཐུན་པའི་སྒོ་ནས་དུས་རབས་ཀྱི་མི་དེ་ཚོ་གི་སེམས་ཁམས་དང་མཐུན་པའི་སྒོ་ནས་ང་ཚོ་ཅིག་ཡར་རྒྱས་དང་དེ་ལ་ཤུགས་རྒྱབ་དགོས་ཀྱི་ཡོད། དཔེ་བཞག་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཡང་གདུལ་བྱའི་ཁམས་དང་མོས་པ་བསམ་པའི་བྱེ་བྲག་དང་བསྟུན་པའི་སྒོ་ནས་ཆོས་གསུངས་པ་རེད། མ་ཟད་པའི་འདུལ་བ་འདྲ་བྱས་ན་ཡུལ་དང་དུས་ལ་བསྟུན་གྱིས་ཆོས་འཁོར་བསྐོར་དགོས་ཟེར་ཡོད་རེད་བ། དེ་ནང་བཞིན་གྱི་དུས་རབས་21པའི་མིའི་སེམས་ཁམས་དང་མཐུན་པའི་སྒོ་ནས་ནང་ཆོས་ཀྱི་བགྲོ་གླེང་བྱས་དང་ནང་ཆོས་ཡར་རྒྱས་བཏང་ཡ་དེ་ང་རང་ཚོ་འགན་འཁྲི་རེད་ཤག་དེ་སྤྱི་ཚོགས་ནང་བླང་དགོས་པ་རེད་ཤག་ དེ་སློབ་སྦྱོང་བྱེད་དགོས་པ་རེད་ཤག་དེ་མ་གཏོགས་པའི་སྔས་མ་གི་བསྐལ་པ་ཡར་ཐོག་ཡར་ཐོག་གི་ཆོས་ལུགས་ཀྱི་དར་འཕེལ་གཏོང་བ་དེ་ཁ་སང་དེ་རིང་དུས་རབས་20་པའི་འདི་ནང་ནས་ང་ཚོ་བེད་སྤྱོད་བཏང་ན་ཡར་རྒྱས་འགྲོ་ཡོད་མ་རེད། 100%་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་ཆོས་ལུགས་དེ་ལ་ཁ་སང་དེ་རིང་ཅིག་འཛམ་བུ་ལ་ཡོངས་ཁྱབ་ཀྱི་རིན་ཐང་གི་ལྟ་སྟངས་དེ་དང་ཟུང་དུ་འབྲེལ་ནས། ད་སེམས་ཁམས་ཀྱི་སྟེང་ནས་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ལ་ཕན་བདེ་སྒྲུབ་སྟངས་ཀྱི་སྟེང་ནས་ཡིན་ན་འདྲ། དེ་དང་ཟུང་འབྲེལ་བྱས་ནས་བསྒྲུབས་པ་ཡིན་ན་ཏན་ཏན་ང་ཚོ་ཅིག་འཛམ་བུ་ལ་ཡོངས་ཁྱབ་ཀྱི་ཅིག་བོད་ཀྱི་ཅིག་བོད་བརྒྱུད་ནང་བསྟན་གྱི་རིག་གཞུང་ཟེར་དགོས་ན་རིག་གནས་ཟེར་དགོས་ན་དེ་ལ་ཁས་ལེན་གྱི་རེད་བསམ་གི། ཁས་ལེན་པ་མ་ཟད་དོན་དངོས་སྟེང་ནས་མི་རེ་རེ་རེ་གི་ཁས་ལེན་ན་རེ་རེ་ནས་ཁ་ཐུག་ནས་ཁོ་ལ་ཕན་ཐོགས་ཀྱི་རེད་བསམ་གི་ཡོད། ཕན་ཐོགས་ཡིད་ཆེས་ཡོད། དེ་མ་གཏོགས་སྔས་མ་ནང་བཞིན་གྱི་སྲོལ་རྒྱུན་གྱི་སྟེང་ནས་ནང་བཞིན་གྱི་ཁྱོད་དང་ང་ཁྱོད་དགོན་པ་ངའི་དགོན་པ་ཟེར་ནས་དེ་འདྲའི་གི་ཅིག་ཆགས་སྡང་གི་ཀུན་ནས་བསླངས་པའི་སྒོ་ནས་རྩོད་པ་མང་པོ་ཅིག་བརྒྱབ་པ་ཡིན་ན་ང་ཚོ་ལ་ཕན་ཐོགས་རྩ་བ་ཉིད་ནས་མི་འདུག་དེ་འདྲའི་གི་ལོ་རྒྱུས་ཡོད་རེད་དེ། ལོ་རྒྱུས་དེ་ང་ཚོ་སྙིགས་དོར་བཅུད་ལེན་བྱེད་དགོས་རེད། ལོ་རྒྱུས་ནང་ནས་ར་སྤྲོད་བྱེད་དགོས་རེད། ལོ་རྒྱུས་མང་པོ་ནང་ནས་ང་རང་ཚོ་བོད་ཀྱི་ཅིག་ཆོས་འཇིག་རྟེན་མང་པོ་ཅིག་གི་ཕམ་ཉེས་བྱུང་བ་རེད། ཕམ་ཉེས་བྱས་ཏེ་ང་ཚོ་མ་འོངས་པའི་ལམ་ཁ་རེད། ཨོ་འདི་སྒང་ལ་འགྲོ་ཡ་མི་འདུག་བ། ཉེན་ཁ་འདུག་དེ་སྤང་དགོས་པ་རེད། ཡིན་ན་ཡང་དུས་རབས་འདི་དང་འཚམ་པའི་སྒོ་ནས་ང་ཚོ་བླང་བྱ་བྱེད་དགོས་པ་རེད། དེ་ག་རེ་རེད། ཁ་སང་དེ་རིང་ང་ཚོ་ཅིག་གཅིག་ནས་མཐུན་སྒྲིལ་ཡིན་ན་འདྲ། གཉིས་ནས་ང་ཚོ་ཅིག་མི་ཚང་མ་གི་སེམས་ཁམས་དང་མཐུན་པའི་སྒོ་ནས་དུས་རབས་དང་མཐུན་པའི་སྒོ་ནས་ཆོས་སྒྲུབ་པ་དེ་ཧ་ཅང་གལ་ཆེ་པོ་རེད། འདི་ད་འདི་ན་ནང་བཞིན་འདི་གཞས་པ་གི་འདི་དྲ་ལམ་ན་ད་ཅི་ཁོ་དང་ངེད་གཉིས་ནང་བཞིན་འདི་འདྲ་གི་སྐད་ཆ་བཤད་ཀྱི་དེ་སྤྱི་ཡོངས་ཀྱི་ངེད་གཉིས་ཀྱི་ཅི་ཤེས་རྒྱ་མཐོང་ཚད་དེ་ཆེ་དྲགས་ནས་དེ་འདྲ་གི་རྩ་བ་ནས་མེད། ང་རང་ཡིན་ན་ཅི་སློབ་སྦྱོང་གི་ཐད་ནས་ཧ་ཅང་ཞན་ཆ་མང་པོ་ཡོད་མཁན་དེ་འདྲ་གི་མི་དཀྱུས་མ་ཟིག་ཡིན། ད་ཅི་འདི་ན་ཞབས་བྲོ་འཁྲབ་མཁན་དེ་འདྲ་གི་ཅི་མི་བུ་དཀྱུས་མ་ཟིག་དེ་འདྲ་གི་ཁ་རོ་ཅི་ཞབས་བྲོ་ཅི་མི་རིགས་སྲོལ་རྒྱུན་འདི་ཅི་རིག་གནས་དར་སྤེལ་ན་ཨ་ཐུབ་ན་དྲན་ནས་དེ་འདྲ་གི་བསམ་བློ་ཡོད་མཁན་མི་བུ་དཀྱུས་མ་ཟིག་མ་གཞི་ནང་བཞིན་སྐད་ཆ་བཤད་ཀྱི་འདི་དགོས་པ་རྒྱུ་མཚན་ཅི་འདྲ་ཡིན་ཟེར་ན། ད་ཅི་འདི་ནང་ལྟ་མཁན་མང་ཁ་ཡོང་ཅི་དང་དག་ལ་ལ་ཟིག་ཚིག་རང་གི་རང་ཡང་ཧ་ཅང་ནས་ཅིག་སློབ་སྦྱོང་བྱེད་ཐུབ་གི་འདི་བརྒྱུད་ནས་ད་ཅི་དང་དག་མང་བ་ཟིག་ཅི་རང་གི་ད་སྔ་ཅི་ཐོས་པ་དང་གོ་བ་དག་ཅི་ཡང་སླར་གསོ་ཡང་བྱེད་ཐུབ་གི། དགུང་ལ་ནི་སྔོན་པོ་གུར་ལ་ཕབ་ཡོད་རོ། ཡིད་ལ་ཆུང་སེ་རོ། ནང་ལ་ནི་འབྲུ་ལྗང་འབྲུ་དང་དར་ཡོད་འཛོམས་པ་ཡི་མོ་རོ། བཀྲ་ཤིས་ལ་དར་ལ་ཚེ་རིང་མཚོ་མོ་ཡ་རི་ལེ་ན་ལེ་ན། བཀའ་དྲིན་ཆེ། ང་རང་ཚོ་ཆོས་ཀྱི་ཕུགས་བྱུང་ས་དེ་ཤཱཀྱ་ཐུབ་པ་རེད། ལོ་2500་ལྷག་ཙམ་གྱི་ལོ་རྒྱུས་བྱུང་བཞིན་གྱི་དུས་ད་ལྟ་བར་ལ་འཛམ་བུ་གླིང་མི་དུང་ཕྱུར་6་ལྷག་ཙམ་ཅིག་གི་དད་པ་བྱས་ནས་འགྲོ་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་དག་གིས་མཁས་རྣམས་ཀྱིས། སྲེག་བྱེད་དག་གིས་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བ་དག་ལ་གུས་ཕྱིར་མིན་གསུངས་ནས། ཨ་ནི་སློབ་མས་ཀྱིས་བླ་མ་ལ་བརྟག་དཔྱད་བྱེད་ཆོག་ཟེར་ནས། ཞིབ་འཇུག་བྱེད་ཆོག་ཟེར་ནས། ལོག་ལྟ་བྱེད་ཆོག་ཟེར་ནས། དྲི་རྩད་བྱེད་ཆོག་ཟེར་ནས་བཀའ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལ་བཅོམ་ལྡན་འདས་ཀྱི་བཀའ་ཟེར་མཁན་དེ་ལ་ང་ཚོ་ཕྱིན་པ་ཡིན་ན། ད་དེ་ལ་ཡག་མོ་ཅིག་དྲི་རྩད་བྱས་ལེགས་པར་དུ་མཐོང་པ་ཡིན་ན་དེ་དད་པ་དེ་ལ་འགྱུར་བ་འགྲོ་གི་མ་རེད་དྲན་གྱི་འདུག་དེ་འདྲ་ཅིག་མ་བསྡད་ནས་བླུན་པོ་ཆུ་སྣ་གར་ཁྲིད་བྱས་ནས་དད་པ་བླ་མ་ལ་དེ་ནས་དཔལ་ལྡན་བླ་མ་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་ཅི་མཛད་ལེགས་པར་མཐོང་དགོས་ན་གང་བྱུང་མང་བྱུང་མ་གསུངས་ན་ཡག་རེད་ཟེར་ཡག་དེ་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་འགྲོ་ད་དེ་ཚོ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས། མ་གཅིག་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་ཞིག་བྱུང་། རི་མཐོ་ས་དང་བྲག་མཐོ་ས་དང་སྒང་མཐོ་ས་དང་དེ་འདྲ་གི་ས་རྒྱང་རིང་པོ་དང་རྩྭ་ཐང་ཆེན་པོ་དེ་འདྲ་གི་ནང་ལ་དེ་འུར་རྡོ་དེ་བོད་ཀྱི་འུར་རྡོ་དེ་ཧ་ཅང་གི་བེད་སྤྱོད་བཏང་བའི་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ནས། ཨོ། ཨོ། མཚམས་འདི་ནས་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་པའི་དོན་འགྲུབ་པ་དང་། དེ་ནས་ཚང་མ་དགོང་མོ་ལ་གཉིད་སྐྱིད་པོ་ཡོང་བ་དང་། སྨོན་ལམ་ཡག་པོ་བཏང་བ་དང་། དེ་ནས་སང་ཉིན་ནམ་ལངས་པ་ལྟ་ནས་དགེ་བ་རྒྱ་ཆེན་པོ་དྲན་པ་དང་། ཁྱེད་ཅག་ཏོག་ཏོག་ངས་ཅི་ཅི་ལྟ་ནི། ངོ་མ་ཁྱོད་ལྷ་ས་ན་འགྱོ་བ་ཁ་ན། ཁྱེད་དེའི་སྐོར་ར་དེ་དང་ངས་སྐྱག་སྐྱེ་ལྟ་ནི་ཁྱེད་ཆ་ཆི་བསམ་བསམ་དོན་ན་འགྲུབ་གོ་རེད། ཁྱེད་ཆ་གི་གང་ང་སོང་ན་ཁ་དྲོ་བཀྲ་ཤིས་དགོ། ཁྱོད་ཆི་བསམ་བསམ་འགྲུབ་གོ། ཁ་ལས་རླུང་རྟ་དར་དགོ་ནི་རེད། ཁྱོད་སངས་རྒྱས་བསྟན་པ་དར་དགོ་ནི་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་འབྱུང་དགོ་ནི་རེད། ཇ་རྒྱལ་པོ་རིག་འཛིན་རྡོ་རྗེ། ཇ་ཁུ་མེད་ན་བུ་ང་ལ་བསོད་ནམས་མེད་ཟེར་ཡ་འདྲ་ཡོད་རེད་བ། དེ་འདི་ཇ་དེ་ཁྱེད་ལ་འཕྲོད་ནས་བློ་ཟེར་བ་ལམ་འགྲོ། ཨོ་ནེ་ལོ་ཁ། ཨོ་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་ཁྱེད་ཚང་བསམ་དོན་འགྲུབ་པའི་གི་སྨོན་འདུན་ཡང་ཡང་ནས་ཡོད། ཨོ་ནེ་ལོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་། དགུང་སོང་ཡ་ང་དེ་ན་ཡོད་ནི་ཞི་ཞིག་ལང་ཡོད་ལ་ཞི་ལ་ཞི་ལ་ལེ་ན་ཁ་ན་དགུང་ཁོང་སོ་ཁྲི་དུ་ཉི་མ་ཨ་ལ་ལ་ལ་ད་ཨ་ལ་སྒྲོལ་མ་ཨ་ལ་ལ་ལ་ད་ཨ་ལ་སྒྲོལ་མ་ཞི་ལ་ཞི་ལ་ལེ་ན་ཁ་ན། དགུང་ཁོང་སོ་ཁྲི་དུ་ཉི་མ། ཀུང་ལུ། གཞུང་ལམ། ཧོང་ཏུན་ཟེར་ན། གློག་དམར། 化妆包། ཕྱི་ཁུ། སྨིན་མ་ཤང་། སྲོང་སྲོང་སྒམ། བོད་ཀྱི་ཆོས་སྒར། མ་ནར། དེ་རིང་ཁ་སང་གི་ཅིག་ག་རེ་བཟོ་རུ་སྐྱེ་བ་ང་ཚོ་ཁས་ལེན་མི་ལེན་གི་རྣམ་གཞག་ཅིག་ཟེར། ད་ང་ཚོ་གི་དམྱལ་བ་ཟེར་དེ་ཁས་ལེན་མི་ལེན་ཐུག་ཚར་ཡོད་རེད། དེ་འདྲ་ཐུག་ཚར་ཡོང་དུས། ད་ག་རེ་བཟོ་རུ་དེ་འདྲ་འགྲེལ་བཤད་རེ་བརྒྱབ་པ་ཡིན་ན། དཔེར་ན་དམྱལ་བ་ཟེར་གྱི་དེ་འདི་འདྲའི་སྡུག་བསྔལ་མྱོང་རེད། འདི་འདྲའི་སྡུག་བསྔལ་མྱོང་རེད་ཟེར་ན། ངས་འགྲེལ་བཤད་ཏོག་ཙམ་རྒྱག་ཐུབ་ཀྱི་ཡོད་རེད་དྲན་གྱི་རེད། ག་རེ་རེད། ང་ཚོ་ཚོ་དམྱལ་བ་ཟེར་གྱི་དེ་ལོགས་སུ་གང་ཡང་འཚོལ་དགོས་ཀྱི་མ་རེད་ཟེར། དེ་རིང་ཁ་སང་མངོན་སུམ་གྱི་མཐོང་ནོ་ཅིག་མང་པོ་ཅིག་ཡོད་རེད་ཟེར། དམྱལ་བ་ཚ་གྲང་གི་སྡུག་བསྔལ་ག་འདྲ་ཟེར་ཡིན་ན། དཔེར་ན་ང་ཚོ་གི་དེ་རིང་ཁ་སང་བམ་པོ་སྲོག་ཆགས་ལ་སོགས་པ་དེ་ག་རེ་རེད་བཟོ་རུ་དེ་ནི། འདི་ནི་མར་ཚོས་གོས་གཅིག་ནང་ནས་མར་གཅིག་སྣུམ་འདི་ནི་བསྲེགས་འདི་ནི་ཟ་ཡོད། དངོས་གནས་ཚ་གྲང་གི་སྡུག་བསྔལ་ག་ཚོད་ཅིག་མྱོང་ཡོད་ཟེར། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཨོ་ཡ། ད་རང་གི་གཅིག་ཚིག་འདྲ་མི་ཤོར་གཞན་གི་སེམས་མི་དཀྲུག་རྒྱུ། བོད་རིགས་སྤུན་ཟླ་རྣམ་པ་རེད་ལེ། བྱ་བ་ལམ་འགྲོ། མཛད་འཕྲིན་ཡར་རྒྱས། གོང་ནས་གོང་དུ་འཕེལ་རྒྱུ་གི་རྟེན་འབྲེལ་ཡོད། རེད་བ། རེད་ལ། དེ་ནས་ཁམས་སྐད་དེ་ནས་ཕལ་ཆེར་གོ་གི། ཁྱོད་དབུས་གཙང་གི་བཤད་ན་ང་དབུས་གཙང་གི་བཤད། དེ་ནས་འབྲོག་སྐད་བཤད་ན་ང་འབྲོག་པ་མ་རེད། ད་ང་རོང་བ་རེད། ད་རོང་བ་ཡིན་ནའི་ང་ཚོ་བོད་ཀྱི་བོད་ཡིག་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཕལ་ཆེར་འབྲོག་སྐད་དེ་ནས་ཡང་ཉུང་ཉུང་བཤད་ཀྱི་རེད། ང་ཚོ་རྒན་གྱིས་འདི་ན་ཚབ་ཕེབས། ཨོ་ཡ། སྤྱིར་བཏང་ང་ཚོས་བོད་སྐད་བཤད་ཚར་ནས་བཟུང་སྟེ་མདོ་དབུས་ཁམས་གསུམ་ཚང་མ་ལ་གོ་བརྡ་འཕྲོད་འགྲོ་གི་རེད། རེད་ལ། དེ་ཅིག་ག་རེ་རེད། ཨམ་སྐད་ཟེར་ཡང་འདྲ། ཁམས་སྐད་ཟེར་ཡང་འདྲ། རེད་རེད། དབུས་སྐད་ཟེར་ཡང་འདྲ། ཁྱད་པར་ཡོད་མ་རེད། ཚང་མ་ཁྱད་པར་མེད། ཨོ་ཁྱད་པར་མེད། རེད་བ། ཨོ་ཡ། དེ་ན་ད་ཚ་པོ་ཅིག་དེ་ཁོང་རྒྱ་མི་རེད་འདུག་བ། རྒྱ་མི་རེད་བ་ལ། རེད་ལ། ཁྱེད་མིང་ལ་ག་རེ་ཟེར། མཚན། ང་མཚན་ལ་ཕུན་ཚོགས་ཟེར་གི་ཡོད། ཨོ་རེད་ལ། མ་རེད། རྒྱ་སྐད་ལ། རྒྱ་མིང་མེད་གི། ད་ཕུན་ཚོགས་ཟེར། ཨོ་མེད་ལ། འདི་ད་ལྟ་མ་ཡིན་བྱེད་དགོས་ད་གི། རྩེད་མོ་ལབ་གིན། ངོ་མ་རེད། ཁྱོད་བོད་སྐད་ག་ནས་བསླབ་ཡིན། ང་བོད་སྐད་འདི་ནས་སློབ་གྲྭ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨོ་ཡ། ད་ང་ལོ་ཆུང་ཆུང་འདི་འདྲ་ཡིན་དུས་ད་བོད་ཡིག་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་སུམ་རྟགས་དག་གསུམ་ལ་སོགས་པ། སྒྲ་སྙན་ངག་ལ་སོགས་པ་དེ་ནས་ཉུང་ཉུང་ཅིག་གི་དཔེ་ཆ་ལྟ་མྱོང་ཡོད་རེད། འདི་འདྲ་རེད། ཨོ་ཡ། ལགས་སོ་ལགས་སོ། ཡ་དེ་ནས་ངས་ཁྱེད་ལ་ཅིག་འདྲི། སུམ་རྟགས་འདྲི་ན་འགྲིག་གི་རེད་བ་ལ། སུམ་རྟགས་འདི་ནས་ཉུང་ཉུང་ཅིག་བཤད་ཨ། ཨོ་ཡ། རྣམ་དབྱེ་ལ་ད་ཡོད་རེད། དབྱེ་ན། རྣམ་དབྱེ། དེ་ནས་སུམ་རྟགས་མ་ཟེར་ཨ་ཟེར་གི། རྣམ་དབྱེ་ལ་དབྱེ་ན་ད་ཡོད་རེད། རྣམ་དབྱེ་ཅིག་བཤད་ན་ད་ཡོད། དེ་སུམ་རྟགས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཡིན་ན། ཡ། ཨོ་ད་གཙོ་བོ་དེ་འདྲ་ཅིག་རེད། ང་དེ་རིང་འདི་ནས་ཕལ་ཆེར་ཆང་ཉུང་ཉུང་ཅིག་འཐུང་དགོས། ཁྱོད་ང་ལ་སྤྲིན་དེ་ནི་དམར་པོ་རེད་བ། དེ་ནས་ཆང་ཉུང་ཉུང་ཅིག་བྱས། ཤ་ཚ་མོ་ད་ལ། ཤ་འོ་རེད། དེ་འདྲ་ཡིན་དུས་ད་ང་དེ་འདྲ་ཅིག་བཤད། ད་ང་ཚོ་བོད་ཀྱི་རིག་གནས་ཅིག་གི་ཉུང་ཉུང་ཅིག་ཁ་བརྡ་ཅིག་བཤད་ཨེ་བ་ག་ད། ལགས་སོ། བ་གི་བ་གི། ཨོ་དེ་རེད། ད་ང་ཚོ་བོད་ཀྱི་རིག་གནས་ཡིན་ནའི་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཡོད་རེད་བ། རེད་ལ། རིག་གནས་ཆེ་བ་ལྔ་གི་རྩ་བ་གཙོ་བོ་གཙོ་བོ་དེ་ནི་ཅི་རེད་ཟེར་ན་ནང་དོན་རིག་པ་རེད་བ། རེད་ལ། ནང་དོན་རིག་པ་དེ་ནི་དཔེར་ན་ང་ཚོ་བོད་ཀྱི་ད་ལོ་ཆུང་ཆུང་དེ་འདྲ་ཅིག་གི་ཆོ་རབ་ཏུ་བྱུང་བ་ཡིན་ནའི་ཐོག་མར་གྱི་ལོ་ཆུང་དེ་ནི་ཅི་རེད་ཟེར་ན་ཁ་དོག་དཀར་དམར་ཨེ་རེད་ལ། རེད་ལ། དེ་ཁ་དོག་དཀར་དམར་ཆོ་དེ་ནི་དཔེ་ཆ་ལྟ་ཚར་ཡིན་ན་ད་ཅི་རེད་ཟེར་ན་ལོ་ཟླ་དུས་གསུམ་རེད་བ། རེད། དེ་ནི་ལོ་རེ་སྟག་རེ་དུ་ཏྲ་ཡོད་རེད་བ། རེད་ལ། དུ་ཏྲ་དེ་ནི་ཡང་ཡོངས་འཛིན་དུ་ཏྲ་ཡོད་རེད། སྲས་དུ་ཏྲ་ཡོད་རེད། ཨེ་རེད་ལ། རེད་ལ། ཡ་ད་ལོ་ཟླ་དུས་གསུམ་ལྟ་ཚར་ཡིན་ནའི་ད་ཚད་མ་རིག་པ་རེད་བ། རེད་ལ། ཚད་མ་རིག་པ་ཡིན་ནའི་ཚད་མ་རྣམ་འགྲེལ་ཡོད་རེད། རེད། འོ་དེ་རེད་གོ། ད་ཚད་མ་དེ་ལྟ་ཚར་ཡིན་ན་ད་ཅི་རེད་ཟེར་ན་ཕར་ཕྱིན་ཡོད་རེད་བ། རེད་ལ། ཕར་ཕྱིན་ཡོད་ན་ད་དབུ་མ། འདུལ་བ། མངོན་པ། དེ་ཆ་ཚང་མ་ལྟ་ཚར་ཡིན་ནའི་དཔེར་ན་དགེ་ལུགས་པ་ཡིན་ན་ ད་ཡང་དེ་ནས་སྔགས་ཀྱི་སློབ་སྦྱོང་ཡོད་རེད། ཨེ་རེད་ལ། དེ་ནས་ང་ཚོ་གི་རྗེ་ཙོང་ཁ་པ་ཆེན་མོ་ཡིན་ནས་མདོ་སྔགས། མདོ་སྔགས་ཡོད་རེད་བ། རེད་ལ། དེ་ནས་མདོ། དེ་ནས་ཞལ་འཛོམས་ཡོད་རེད། རྒྱ་སྐད་ཀྱིས་བཤད་ན་ཞལ་འཛོམས་ལྟ་ཚ་ཡིན་ན་དེ་ནི་སྔགས་རེད་བ། ལགས་སོ་ལགས་སོ། ཨོ་ལྟ་རེད་གོ། དེ་ད་བློ་བློ། དེ་ནས་ནང་དོན་རིག་པ་གི་ཕལ་ཆེར་ཕལ་ཆེར་དེ་ནས་རིམ་བྱུང་རིམ་བྱུང་དེ་ནས་རིམ་པ་རིམ་པ་དེ་འདྲ་ཡོད་རེད། ལགས་སོ་ལགས། ད་རྗེ་ཙོང་ཁ་པ་ཆེན་མོ་གྱིས་བཤད་ནས། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་དེ་འདྲ་ཅིག་བཤད་ཡོད་རེད་བ། ད་ང་ཚོ་ཁོང་ཚོས་པཎ་ཆེན་སྐུ་ཕྲེང་10་པ་དེ་བཤད་ན་སྐད་རེ་མང་དུ་བཤད་ན་བསམ་མེད་གང་རང་སྐད་ཕ་སྐད་བཤད་ན་ངོ་ཚ་ཡིན་ཟེར་དེ་རེད། ཨེ་རེད་ལ། རེད་ལ། འོ་ད་ཁྲིན་ཏུའུ་གི་ཅི་རེད་ཟེར་གོ། ད་ང་ཚོ་གི་ད་ལྟ་བོད་རིགས་མང་པོ་ཡོད་རེད། ད་ཡིན་ན་ཡང་མང་ཆེ་བ་དེ་ནི་ད་ལྟ་ཕལ་ཆེར་ རྒྱ་རེད་བ། རྒྱ་རེད་བ། ཅི་རེད་ཟེར་གོ། བོད་སྐད་མ་ཤེས་དེ་ནི་མང་པོ་ཡོད་རེད་བ། ང་ཚོ་རེད། ད་ང་ཚོ་གི་བོད་སྐད་རེད་ནས་དེ་ནི་ཀྲུང་ཧྭ་མི་རིགས་ཀྱི་དེ་འདྲ་ཅིག་གི་དཔེ་ཆ་ཡིན་ན་འདྲ། ང་ཚོ་གི་ཆ་ཚང་མ་དེ་ནི་དཔེ་ཡག་མོ་རེད། རེད། ཨོ། ང་ཚོ་གི་ཀྲུང་ཧྭ་མི་རིགས་ཀྱི་མུ་ཏིག་རེད་བ། རེད། ཨོ་མཐོ་སྒང་གི་མུ་ཏིག་རེད། རེད། ད་ང་ཚོ་གི་བོད་གངས་ཅན་པ་གི་དེ་འདྲ་ཅིག་གི་ཆ་ཚང་མ་བོད་པའི་སྐད་ཀྱི་སློབ་སྦྱོང་དེ་ནི་ཧ་ལས་པ་གལ་ཆེན་པོ་ཅིག་རེད། རེད། རེད་བ། རེད། ད་ད་ལྟ་དེ་ནི་ང་ཚོ་བོད་ཀྱི་ད་དོན་དག་ཡང་མང་པོ་ཆེན་པོ་ཡོད་རེད། རེད། ངོ་མ་རེད། དཔེ་ཡིན་ན་དགེ་འདུན་པ་ཡིན་ན། དེ་ནས་དགེ་འདུན་པ་ཡིན་ན་འཆད་རྩོད་རྩོམ་གསུམ་ཡོད་རེད། འཆད་རྩོད་རྩོམ་གསུམ་དེ་ནི་ཅེ་ཏིང་ཧུའེ་རེད་བ། དེ་ནས་མང་ཆེ་བ་དེ་ནི་ད་ལྟ་ཁྲིན་ཏུའུ་གི་རྒྱ་གི་ས་ཆ་ཡོང་བ་དེ་ནི། ཨོ་དེ་ཅི་རེད་ཟེར་གོ། སེམས་དེ་ནི་ཨོ་དེ་ཁོར་ཡུག་ཡག་མོ་རེད། ཆ་རྐྱེན་ཡག་མོ་རེད། ད་ང་ཚོ་གི་བོད་ཀྱི་རྩ་བ་དེ་ནི་ཚང་མ་བརྗེད་ཚར་རེད། ཨོ་དེ་དགེ་འདུན་པ་གི་གཙོ་བོ་གཙོ་བོ་ཅིག་གི་དོན་དག་རེད། ད་ང་ཚོ་གི་མི་སྐྱ་མི་སྐྱ་ཡང་ཡོད་རེད། མི་སྐྱ་གི་དོན་དག་དེ་ནི་གཙོ་བོ་གཙོ་བོ་ཅི་རེད་ཟེར་ན། ཨོ་ད་འགྲིག་གི་རེད། ཨོ་ད་མང་པོ་ཅིག་བཤད། ད་ཅི་རེད་ཟེར་གོ། ཁྱོད་དེ་རིང་ཅིག་གི་ང་སྔོན་མ་ཅིག་གི་ཁྱོད་མིང་དེ་ནི་ང་ཧ་གོ་མ་རེད། ད་ང་ཚོ་གི་དེ་འདྲ་ཅིག་གི་ཅི་རེད་ཟེར་གོ། ཁྱོད་དེ་ནི་མདོ་འཛིན་པ་རེད་བ། མདོ་འཛིན་པ་དེ་ནི་ང་ཚོ་གི་གཟེ་མ་ནས་ཅི་ཆ་ཚང་མ་དེ་འདྲ་ཅིག་གི་ང་ཚོ་གི་བོད་ཀྱི་རིག་གནས་ཡིན་ན་འདྲ། བོད་ཀྱི་ལོ་རྒྱུས་ཡིན་ན་འདྲ། བོད་ཀྱི་རྩ་བ་ཡིན་ན་འདྲ། ཆ་ཚང་མ་ཅིག་གི་ཁ་བརྡ་ཁ་བརྡ་མང་བོ་ཅིག་བཤད་ཡིན་ན་དེ་དཔེ་ཡག་མོ་རེད། ང་གི་ཕ་ཡུལ་དེ་ནི་ང་ཚོ་གི་བོད་ཀྱི་ས་ཆ་དེ་ནི་ས་ཆུང་ཆུང་རེད། མང་ཆེ་བ་དེ་ནི་ཕལ་ཆེར་ཧ་གོ་མ་རེད། ང་ཕ་ཡུལ་དེ་ནི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ་ཟེར། ང་ཁྱོད་ཚོ་ཚང་མ་ཅིག་གི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ་ལ་ངོ་སྤྲོད་བྱེད་རོགས། ང་ཚོ་སི་ཁྲོན་ཞིང་ཆེན་དེ་ནང་ལ་རང་སྐྱོང་ཁུལ་གསུམ་ཡོད་རེད། དེ་ནས་གཅིག་གི་རྔ་བ་བོད་རིགས་དང་སོག་རིགས་རང་སྐྱོང་ཁུལ་རེད། གཅིག་གི་ང་ཚོ་གི་དཀར་མཛེས་ཀྱི་བོད་རིགས་རང་སྐྱོང་ཁུལ་རེད། གསུམ་པ་དེ་ནི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ། ད་ཡིན་ན་ཡང་ལིའང་ཧྲན་གྱི་དབྱིས་རིགས་རང་སྐྱོང་ཁུལ་དེ་ནི་ང་ཚོ་གི་བོད་རིགས་རང་སྐྱོང་རྫོང་གཅིག་ཡོད་རེད། ད་ལིའང་ཧྲན་ཁུལ་དེ་ནང་ལ་ང་ཚོ་གི་བོད་མི་རིགས་ཀྱི་ཁྲི་10་ཡོད་རེད། ཁྲི་10་དེ་ནི་ཅི་རེད་ཟེར་ན། བོད་ལྗོངས་ཀྱི་མངའ་རིས་བོད་རིགས་དེ་ནི་ཁྲི་10་མ་གཏོགས་ཡོད་མ་རེད། ད་ང་ཚོ་གི་ལིའང་ཧྲན་ཁུལ་ནང་ལ་བོད་རིགས་ཁྲི་10་ཡོད་རེད། ཨོ་ཡ། ད་ང་ཚོ་ཚང་མ་ལོ་ལེ་ཡ། ད་ཡང་ལོ་ཆུང་ཆུང་འདི་འདྲ་ཅིག་གི་སྐད་དེ་ནི་ང་ཚོ་གི་ཁམས་སྐད་ཡིན་ན་འདྲ། དབུས་སྐད་ཡིན་ན་འདྲ། དེ་ནི་ཆ་ཚང་མ་དེ་ནི་ཏོག་ཙམ་མི་འདྲ་གི་རེད། ད་ཡིན་ན་ཡང་ང་ཚོ་གི་ལོ་ཆུང་ཆུང་ལོ་ཆུང་ཆུང་འདི་འདྲ་ཡིན་དུས་ང་ཚོ་གི་བོད་ཡིག་གི་སློབ་སྦྱོང་ཡོད་རེད། ད་བོད་ཡིག་གི་ང་ཚོ་གི་སྐད་དེ་ཅི་རེད་ཟེར་ན། ད་ང་ཚོ་གི་ང་ཡིན་ན་འདྲ། ང་དེ་ནི་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་ཀྱི་ཡིན་ན། ང་གི་དགེ་རྒན་དེ་ནི་སྔོན་མ་གཅིག་གི་དབུས་སྐད་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དབུས་གཙང་གི་རེད་བ། ད་ང་ཚོ་གི་དགེ་རྒན་དེ་ནི་ང་ཚོ་གི་ཀ་ཁ་སུམ་ཅུ་དེ་ཡིན་ན་འདྲ། ད་ནི་སུམ་རྟགས་དག་གསུམ་ལ་སོགས་པ་ཡིན་ན་འདྲ། ད་ང་ཚོ་གི་དབུས་སྐད་ཀྱི་བསླབ་སྟངས་དེ་འདྲ་ཡིན། དེ་འདྲ་ཅིག་རེད། ད་ང་ཚོ་དེ་ཅི་རེད་ཟེར་གོ། ང་ཚོ་གི་བོད་ཀྱི་ས་ཆ་དེ་ནི་བཀྲ་མོ་ཆེན་པོ་ཡོད་རེད། ད་ང་ཚོ་གི་བོད་ཀྱི་རང་སྐྱོང་ལྗོངས་གཅིག་ཡོད་རེད། ང་ཚོ་གི་བོད་ཀྱི་རང་སྐྱོང་ཁུལ་10་ཡོད་རེད། ད་ང་ཚོ་གི་བོད་ཀྱི་རང་སྐྱོང་རྫོང་གཉིས་ཡོད་རེད། གཅིག་གི་ང་གི་ཕ་ཡུལ་དེ་ནི་མི་རིགས་བོད་རིགས་རང་སྐྱོང་རྫོང་རེད། གཅིག་གི་དཔའ་རིས་རང་སྐྱོང་རྫོང་རེད། དཔའ་རིས་དེ་ནི་ཨ་ལགས་རྡོ་རྗེ་རིན་པོ་ཆེ་དེ་ནི་ཆ་ཚང་མ་ཧ་གོ་གི་རེད། འོ་དེ་ནི་དཔའ་རིས་རེད། གཅིག་གི་ང་ཚོ་གི་སི་ཁྲོན་ཞིང་ཆེན་གྱི་ནང་ལ་མི་རིགས་ཀྱི་བོད་རིགས་རང་སྐྱོང་རྫོང་རེད། ད་ང་ཚོ་གི་མི་རིགས་བོད་རིགས་རང་སྐྱོང་རྫོང་ཡིན་ན་འདྲ། གཙོ་བོ་གཙོ་བོ་གི་རོང་བ་རེད། དེ་ནི་ཡང་འབྲོག་ཁུལ་ཡང་ཡོད་རེད། དེ་ཧ་ལས་པ་ས་ཆ་ཡག་མོ་རེད། ད་མ་འོངས་པ་ཡིན་ན་འདྲ། ང་ཚོ་གི་བོད་ཀྱི་ས་ཆ་དེ་ནི་རང་རང་སོ་སོ་ཡོད། ད་དུས་ཚོད་ཡོད་ན་ང་ཚོ་གི་ཕ་ཡུལ་དེ་ནི་ཕེབས་པར་དགའ་བསུ་ཞུ་ཨ། ད་དེ་འདྲ་ཅིག་རེད། ཁ་དྲོ་ཚེ་རིང་། འོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ཨོ་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། ཡ་སྐུ་ཚེ་རིང་། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་མ་སོང་ན་ད་བློ་ཚང་མ་མེད་སོང་ཟེར་ད།